ནི་དེ་འཚམས་འདྲི་དེ་ཕུལ་བ་དང་མཉམ་དུ་ད་དེ་རིང་རེས་གཟའ་ཕུར་བུ་རེད་བ། འོ་དེ་བྱེད་དུས་ག་ནས་ཨ་ནི་ངས་འདུག་སེ་བྱས་ང་ཚོའི་ཚོགས་པའི་ནང་ལ་ཡང་སྔ་རྒྱུན་གཞི་བཞག་རང་བྱས། ད་ངས་གང་དེ་ཡང་པར་གཉིས་ཕུལ་བཞག་ཡོད། པར་འདི་གཉིས་དེ་པར་ཨང་དང་པོ་དེ་འདི་རེད། ཆོས་གྲོགས་དོན་གྲུབ་ཚེ་རིང་རེད། ཨ་ནི་འདི་དང་མཉམ་དུ་འདུག་སེ་བྱས་བདུན་ཕྲག་གོང་མ་དེ་ལ་ཡང་ཆོས་གྲོགས་དོན་གྲུབ་ཚེ་རིང་དང་བསམ་ཕོ་ཚེ་དབང་རིག་འཛིན་སྟེང་ཤེལ་ལ་ཡང་རིག་གནས་གསར་བརྗེའི་སྐབས་ལ་ཡང་བྱུང་བའི་སྐུ་བརྙན་དེ་གའི་ཆ་ཚང་ཅིག་ད་རགས་པ་རགས་པའི་རྣམ་པའི་ཐོག་ནས་འདུག་སེ་བྱས་ལྷན་རྒྱས་ཚོ་ལ་ཡང་སྙན་སེང་ཞུས་གྲུབ་པ་རེད། ད་ད་རེས་ངས་གཙོ་ཆེ་ཤོས་དེ་ཞུ་ཡ་དེ་ག་རེ་ཡིན་པ་ཟེར་ན་པར་ཨང་གཉིས་པ་དེ་ཡིན། ང་རང་ཚོས་སྔ་རྒྱུན་གཞི་བཞག་རང་བྱས། གང་ཡིན་ཟེར་ན་གོང་གི་དེ་ནས་མར་མཇུག་མཐུད་བྱས་འདུག་ཞུ་ཡ་བྱས། ད་ད་ལྟ་པར་གཉིས་པ་དེའི་ནང་ལོགས་ལ་ཡང་འདུག་སེ་བྱས་བྱས་མགོ་སྒུར་སྒུར་བྱས་ཨ་ནི་ཤོག་གུའི་ཞྭ་མོ་རིང་པོ་གོན་བསྡད་པ་འདི་བསམ་ཕོ་ཚེ་དབང་རིག་འཛིན་རེད། དམ་ཚིག་བཏང་ས་འདི་ལྷ་སའི་གསུང་ཆོས་ར་བའི་སྒང་ལ་རེད། འོ་འདི་ཡིན་དུས་ག་ནས་ད་ཆོས་གྲོགས་དོན་གྲུབ་ཚེ་རིང་དང་བསམ་ཕོ་ཚེ་དབང་རིག་འཛིན་སྟེང་ཤེལ་ལྷན་རྒྱས་ལ་ཡང་སྐུ་བརྙན་ཕོག་པའི་ལོ་རྒྱུས་འདི་ཁ་སང་བདུན་ཕྲག་ལ་ཡང་རགས་པ་རགས་པའི་རྣམ་པའི་ཐོག་ནས་ཞུས་གྲུབ་པ་རེད། ད་དེ་རིང་གཙོ་ཆེ་ཤོས་རེད་དེ་པར་ཨང་གཉིས་པ་དེའི་སྒང་ལ་ཡང་འདུག་སེ་བྱས་འགྲེལ་བཤད་རོབ་ཙམ་ཅིག་ཕུལ་ཡ་ཡིན། གང་ཡིན་ཟེར་ན། ད་བོད་དོན་གླེང་སྟེགས་ཁང་ནང་ངས་སྔ་ས་ནས་འདུག་སེ་མི་སྣ་འདུག་སེ་བྱས་ངོ་སྤྲོད་བྱས་པའི་སྐབས་ལ་ཡང་འདུག་སེ་ཞུས་གྲུབ་པ་རེད། ད་རིགས་མ་འདྲ་བའི་ཧུར་བརྩོན་ཅན་གྱི་མི་སྣ་མང་པོ་ཅིག་ང་ཚོས་ཁ་སང་ནས་འདུག་སེ་ངོ་སྤྲོད་ཞུས་པ་རེད། འོ་དེ་ཡིན་དུས་ག་ནས་ད་ད་རེས་དེ་ཡང་རིགས་མི་འདྲ་བའི་ཧུར་བརྩོན་ཅན་བཞི་འདུག་ཨ། མི་བཞི། འོ་ཁོ་རང་ཚོའི་ལོ་རྒྱུས་དེ་རོབ་ཙམ་ཅིག་དེ་མར་ལྷན་རྒྱས་ཚོ་ལ་ཡང་སྙན་སེང་ཞུས་ན་བསམ་བསམ་རེ་ཞིག་བྱུང་སོང་། འདི་ཡང་ངས་འདུག་སེ་བྱས་བྱས་ཨ་ལས་དང་ཐོག་ཁོ་རང་ཡང་འདུག་སེ་ཚེ་རིང་འོད་ཟེར་ལགས་ཀྱི་ཕྱག་དེབ་རང་གཞི་ལ་ཡང་བཞག་བྱས་དེ་མར་ལྷན་རྒྱས་ཚོ་ལ་ཡང་སྙན་སྒྲོན་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ད་དེ་འདུག་སེ་བྱས་བྱས་གསུང་ཆོས་ར་བའི་སྒང་ལ་ཡང་བསམ་ཕོ་ཚེ་དབང་རིག་འཛིན་ལ་ཡང་དམ་ཚིག་བཏང་པའི་སྐབས་ལ་ཡང་འདུག་སེ་བྱས་བྱས་བསམ་ཕོའི་གཞོགས་གཡས་གཡོན་གཉིས་ནས་གཟིམ་ཆས་བསྟན་མཁན་གྱི་ཨ་ནི་ཕོ་གསར་གཉིས་འདུག་ཨ། ཁོ་གཉིས་ཀྱི་ནང་ལོགས་ནས་འདུག་སེ་བྱས་ད་ཁོ་གཉིས་གཉིས་ཆ་ལོ་སྐབས་དེ་དུས་ཀྱི་དམར་སྲུང་དམག་ཡིན་པ་དང་འདུག་སེ་བྱས་བྱས་ཧུར་བརྩོན་ཅན་གྱི་མིང་ཡོད་པའི་གྲས་ཀ་རེད། འོ་དེ་ཡིན་དུས་ག་ནས་ད་གཞོགས་གཡས་དེ་ཡང་ཡོད་པའི་ལག་པའི་ཕུ་ཐུང་ཡང་བརྫིས་བྱས། གདོང་ནག་པོ་ཞེ་པོ་བྱས་བྱས་བསྡད་བསྡད་པའི་མི་དེ་སུ་རེད་ཟེར་ན། དེ་སྐབས་དེ་དུས་ག་ནས་སྐད་གྲགས་ཆེན་པོ་ཞེ་པོ་ཡོད་རེད། ཁོ་རང་ལྷ་ས་གྲོང་ཁྱེར་གྱི་ཁྲོམ་ས་སྒང་ཨུ་ཡོན་ལྷན་ཁང་གི་མི་རེད། མི་ཡིན་པ་དང་ཁོ་རང་ལ་ཡ་སྐབས་དེ་དུས་ག་ནས་མི་ཚང་མ་ལོག་གི་ཧུར་བརྩོན་ཅན་རྒན་རྐང་ཚུགས་ལགས་ཞུ་གི་ཡོད་རེད། འོ་དེ་ཡིན་དུས་ཁོང་སྐབས་དེ་དུས་ཀྱི་འདུག་སེ་བྱས་ཁྲོམ་ས་སྒང་ཨུ་ཡོན་ལྷན་ཁང་གི་ཧུར་བརྩོན་ཅན་གྱི་མིང་ཡོད་པ་དང་དམར་སྲུང་དམག་གི་འགོ་ཁྲིད་མཁན་གྱི་གྲས་ཁ་རེད། ཨ་ནི་སྐབས་དེའི་ལས་འགུལ་འདི་ཚོའི་བརྒྱུད་བྱས་ཨ་ནི་ཁོང་འདུག་སེ་བྱས་བྱས་ག་སོང་རེད། ཁྲོམ་ས་སྒང་ཨུ་ཡོན་ལྷན་ཁང་གི་དྲུང་ཆེ་དུས་ཚོད་ངེས་གཏན་ཞིག་བྱེད་མྱོང་འདུག་ཡིན་ནའི་ལས་ད་འདུག་སེ་བྱས་བྱས་ཡང་བར་སྐབས་ར་ཅིག་ལ་ཡ་ཤོག་ཁ་གཉིས་ཀྱི་འཁྲུག་ཟིང་ཆེན་པོ་དེ་བྱུང་དུས་ཀ་ནས་ཡང་ཁོང་ལ་ཡ་འདུག་སེ་བྱས་ལྐོག་ཟ་རུལ་སུངས་ཀྱི་མིང་གི་ཐོག་ནས་ཁོང་ལ་ཡ་བྱས་ཉེས་ཕྲན་བུ་ཅིག་ཕོག་པ་རེད། ཡིན་ནའི་ལས་འདུག་སེ་བྱས་བྱས་ཁོང་རྦད་ད་གནས་སྐབས་ཀྱི་ཆབ་སྲིད་ཀྱི་འབྲེལ་བའི་ནང་ལོགས་ལ་ཡ་བྱས་ཉེས་རུ་ཕོག་ཤག་དེ་ལས་ཡིན་ནའི་ལས་ཡང་ཁོང་ཧུར་བརྩོན་ཅན་ཆེན་པོ་ཞེ་པོ་ཅིག་ཡིན་བསྡད་དུས་ཀ་ནས་བར་སྐོར་ཨུ་ཡོན་ལྷན་ཁང་གི་ དམར་སྲུང་དམག་གི་ནང་ལོགས་ལ་ཡ་བསྡད་བྱས་ཞེ་པོ་ཅིག་གི་བྱས་པ་ཆེན་པོ་དང་ཨུ་ཡོན་ལྷན་ཁང་གི་འདུག་སེ་དྲུང་ཆེ་ཡང་མུ་མཐུད་ནས་བྱེད་ཡག་གི་གོ་སྐབས་ཆོག་ར་བསྟན་རྒྱུ་དེ་འདྲ་རེད་ཤག་འོ་དེ་ཡིན་དུས་ཀ་ནས་མི་གང་ག་ལོག་གི་འདུག་སེ་བྱས་བྱས། སྐབས་དེ་དུས་ཀྱི་ཀན་ཙུའུ་ལགས་ཀྱི་བྱེད་སྟངས་རེ་འདི་ཚོ་ཡ་འགྲེལ་བཤད་བརྒྱབ་ཡོང་དུས་ཀ་ནས་མི་གང་ག་ལོག་ཏོག་ཙམ་ཞེད་སྣང་སྐྱེ་དགོས་ཡག་གི་མི་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་འོ་དེ་འདྲ་རུ་ཅིག་རེད། ལ་མ་ཟད་པའི་ཀན་ཙུའུ་ལགས་ཁོ་རང་གི་ལོ་རྒྱུས་དེ་ཡང་འདུག་སེ་བྱས་ཏོག་ཙམ་གཅིག་ནས་གོ་བའི་བྲོ་པོ་རུ་ཅིག་ཡོད་ལ། གཉིས་ནས་རིང་པོ་རུ་ཅིག་ཡོད་རེད། འོ་དེ་བྱེད་དུས་ཀ་ནས་ཡང་ང་རང་ཚོ་མ་འོངས་པ་ལ་ཀན་ཙུའུ་ལགས་ཀྱི་སྐོར་མང་པོ་ཞེ་པོ་ཅིག་ཐོན་ཡོང་གི་རེད། འོ་དེ་བྱེད་དུས་དེ་དུས་ཨ་ནི་ཁོང་གི་སྐོར་ལ་ཡང་རོབ་ཙམ་ཅིག་མཁྱེན་རྟོགས་ཡོང་གི་རེད་ཞུ་ཡ་ཡིན། ཨ་ནི་འདུག་སེ་བྱས་བསམ་ཕོའི་གཞོགས་གཡོན་ནས་གཟིམ་བསྡད་མཁན་གྱི་མི་ཅིག་འདུག་ག་ཕོ་གསར་ཅིག་པགས་པ་ནང་ལོགས་ལ་ཡང་འདུག་སེ་བྱས་བྱས་སྨྱུ་གུ་བཏགས་བསྡད་མཁན་ཅིག་འདུག་ག་གཞོགས་གཡོན་བསྡད་ཡོད་མཁན་ཅིག་འོ་འདི་འདུག་སེ་བྱས་སྒ་པ་དཔལ་འབྱོར་ཟེར་གྱི་ཡོད་རེད། ཁ་ཅིག་གིས་དཔལ་འབྱོར་སྒ་པ་ཟེར་གྱི་ཡོད་རེད། ཁོང་འདུག་སེ་བྱས་བྱས་སྒ་པ་ཟེར་ཡ་འདི་ཁོ་རང་ཕ་ཡུལ་ཁམས་ཁུལ་ནས་རེད། ཁམས་སྒ་བ་ཟེར་ས་དེའི་གཡས་གཡོན་ནས་རེད་ཤག་འོ་དེ་བྱེད་དུས་མིང་དངོས་ལ་ཡང་ཇོ་དཔལ་འབྱོར་ཇོ་དཔལ་འབྱོར་ཟེར་གྱི་ཡོད་རེད། ཁོང་སྐབས་དེ་དུས་ཀ་ནས་བསྡད་ས་རེད་དེ་བར་སྐོར་ཨུ་ཡོན་ལྷན་ཁང་གི་དམར་སྲུང་དམག་རེད། ཡིན་པས་མ་ཚད་ཁོང་སྐབས་དེ་དུས་འདུག་སེ་བྱས་ཞེ་པོ་ཅིག་གི་སྐད་གྲགས་ཆེན་པོ་ཞེ་པོ་བྱུང་བྱས། དཔེར་ན་ཆ་ར་བཞག་པ་ཡིན་ན་ང་རང་ཚོའི་སྤྱིར་བཏང་གི་བར་སྐོར་ཨུ་ཡོན་ལྷན་ཁང་གི་འདུག་སེ་བྱས་ལྷ་འདྲེ་གདོན་བགེགས་ཚོ་ལ་ཡ་རྡུང་རྡེག་བཏང་དུས་ཀ་ནས་ཕྱིན་པ་གཅིག་པོ་ཙམ་མ་ཡིན་པའི་ཨ་ནི་ཁོང་གི་ལྷ་ས་ཁྱོན་ཡོངས་ཁོ་རའི་ནང་ལོགས་ལ་ཡ་འདུག་སེ་བྱས་བྱས་འཐབ་འཛིང་བཏང་སའི་ཚོགས་ར་ག་འདྲ་ཅིག་ཡོད་པ་ཡིན་ནའི་འདི་ན་ཧུར་བརྩོན་ཞེ་པོ་བྱས་བྱས་ཕྱིན་པ་རེད། འོ་འདི་ཕྱིན་པས་ད་ཉེར་ལེན་རེ་ཅིག་ཡོད་རེད་བ། འོ་འདི་ལ་འབྲས་བུ་ག་རེ་ཐོབ་པ་རེད་ཟེར་ན། ཨ་ནི་སྐབས་དེ་དུས་ཀ་ནས་ཁོང་བར་སྐོར་ཨུ་ཡོན་ལྷན་ཁང་གི་དམར་སྲུང་དམག་བཙུགས་མཁན་གྱི་འགོ་གཙོ་རེད་དེ་ཁོང་ཆགས་བསྡད་ཀྱི་ཡོད་རེད། མ་ཟད་པའི་ཁོང་གིས་དུས་ཚོད་ངེས་གཏན་ཅིག་གི་ནང་ལོགས་ལ་ཡ་འདུག་སེ་བྱས་བྱས་བར་སྐོར་ཨུ་ཡོན་ལྷན་ཁང་གི་འདི་གནང་མྱོང་འདུག་དྲུང་ཆེ་གཞོན་པའི་ཕྱག་ལས་ཡིན་གནང་མྱོང་འདུག་ཁོང་གི་པར་དེ་དེ་གོང་ལ་ཡ་འདུག་སེ་བྱས་བྱས་བོད་ཀྱི་སྤྲུལ་སྐུ་བསམ་སྡིངས་རྡོ་རྗེ་ཕག་མོ་ལ་ཡ་འཐབ་འཛིང་བཏང་པའི་སྐབས་ལ་ཁོང་གི་པར་ཅིག་མཐོང་ཡ་ཡོད་རེད། མ་ཟད་པའི་མ་འོངས་པ་ལ་ཡང་འདུག་སེ་ད་གའི་གཞུག་གུའི་བདུན་ཕྲག་དེ་ལ་ཡང་ཁོང་གི་པར་དང་ཁོང་གི་ལོ་རྒྱུས་རོབ་ཙམ་ཅིག་ཚ་དེ་ཚེ་དབང་རྡོ་རྗེ་ལ་ཡ་མི་དཔོན་ལྷ་སའི་མི་དཔོན་ཚ་དེ་ཚེ་དབང་རྡོ་རྗེ་ལ་ཡ་འདུག་སེ་བྱས་བྱས་འཐབ་འཛིང་བཏང་པའི་སྐབས་ལ་ཡང་ཁོང་གི་ལོ་རྒྱུས་རོབ་ཅིག་ཐོན་ཡོང་ཡ་ཡོད་རེད། འོ་དེ་བྱེད་དུས་ཀ་ནས་ཁོང་འོ་མི་དེ་འདྲ་རོབ་ཅིག་རེད་བཞག་ཁོང་གནས་ཡུལ་དེ་བྱས་པ་ཡིན་ན་བར་སྐོར་ཨུ་ཡོན་ལྷན་ཁང་གི་དམར་སྲུང་དམག་གི་འགོ་ཁྲིད་གཙོ་བོ་ཡིན་པ་དང་། དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་བར་སྐོར་ཨུ་ཡོན་ལྷན་ཁང་གི་དྲུང་ཆེ་བྱས་པའི་འདུག་སེ་བྱས་བྱས་གོ་གནས་ཐོབ་བསྡད་མཁན་དེ་འདྲ་ཅིག་རེད་བཞག་འོ་དེ་ཡིན་བསྡད་དུས་ཀ་ནས་འདུག་སེ་བྱས་དཔལ་འབྱོར་སྒ་པ་གི་ད་ལོ་རྒྱུས་རེད་དེ་ལ་ཡ་དགོད་བྲོ་པོ་རོབ་ཅིག་ཡོད་འདུག་གང་ཡིན་ཟེར་ན་ད་རིག་གནས་གསར་བརྗེའི་སྒང་ལ་ཡ་འདུག་སེ་རླུང་རྟ་རོབ་རྒྱུག་བྱས་ད་ཧུར་བརྩོན་ཅན་གྱི་མིའི་ནང་ལོགས་ལ་ཡ་ཚུད་ད་ཞེ་པོ་འདི་བྱས་པ་རེད་བ། དེའི་གཞུག་གུ་ད་རིག་གནས་གསར་བརྗེ་ཆེན་པོ་འདི་ག་ལེ་ག་ལེ་ལ་ཡ་འདུག་སེ་བྱས་བྱས་ག་སོག་རེད། མཇུག་སྒྲིལ་བའི་སྐབས་ལ་ཡ་ཨ་ནི་ཡང་ཏོག་ཙམ་ག་སོག་རེད། ཅིག་དཔེར་ན་ཆ་ར་བཞག་པ་ཡིན་ན་ཅིག་དགོད་བྲོ་པོ་རོབ་ཅིག་ཆགས་བསྡད་ཀྱི་འདུག་ཨ། ཅིག་རིག་གནས་གསར་བརྗེ་ཆེན་པོ་འདི་མཇུག་སྒྲིལ་བྱས་ཨ་ནི་འདུག་སེ་80འི་ལོ་ལ་ཡ་ད་ཡང་སྲིད་ཇུས་ལྷུག་རུ་ཕྱིན། འོ་དེ་འདྲས་ཀྱི་སྐབས་དེ་ཡ་ཁོ་རང་ད་གནས་སྟངས་དེ་དགོད་བྲོ་པོ་རོབ་ཞིག་འདུག་གང་ཡིན་ཟེར་ན་ཁོ་རང་བར་སྐོར་ཨུ་ཡོན་ལྷན་ཁང་གི་ནང་ལོགས་ལ་ཡ་སླེབས་བྱས་འདུག་སེ་བྱས་ད་དྲུང་ཆེ་གཞོན་པའི་ལས་གནས་འཁྱེར་མྱོང་ཡོད་རེད་ཞུས་པ་ཡིན། ངས་གང་དེ་དེ་མ་ཟད་ད་སྲིད་ཇུས་དེ་མ་སོང་ནས་ཏོག་ཙམ་ལྷུག་རུ་རུ་ཕྱིན། ཕར་ཚུར་ཏོག་ཙམ་འདི་བྱས་པའི་སྐབས་དེ་ཡ་ཡང་ཁོ་རང་བདེ་འཇགས་ཀྱི་དོ་དམ་བྱེད་མཁན་གྱི་འགན་འཛིན་པ་བྱས་པའི་ལོ་རྒྱུས་འདུག་ད་ཡིན་ནའི་ལས་དགོད་བྲོ་པོ་རུ་འདུག་ག་པར་ཆགས་བསྡད་ཀྱི་ཡོད་རེད་ཟེར་ན། དེ་གོང་ལ་ཡ་ཞུས་པ་ནང་བཞིན་བྱས་བྱས་ད་ཧུར་བརྩོན་ཅན་ མི་འདི་ཚོའི་གདོང་དུ་མ་སོང་ནས་ད་འགྱུར་བ་འགྲོ་ཡ་ར་ཅིག་ཡོད་རེད་བ། ད་དེ་དགོད་བྲོ་པོ་ཞེ་པོ་ཅིག་ཡོད་རེད། གང་ཡིན་ཟེར་ན་ད་ལོ་རབས་80འི་ནང་ལོགས་ལ་ཡ་ཡང་སྲིད་ཇུས་ལྷུག་རུ་བཏང་པ་དང་འདུག་བྱས་བྱས། ལྷ་སྲོལ་ལུགས་སྲོལ་དང་ཆོས་བྱེད་ཀྱི་བྱ་བ་འདི་ཚོའི་གྲས་ཀ་བྱེད་ཡག་གི་གོ་སྐབས་བྱུང་པའི་སྐབས་ལ་ཡ་ཡང་བཤད་ཡག་ལ་ཡང་བྱས་པ་ཡིན་ན་ཁོང་འདུག་བྱས་བྱས་འཁྲུངས་ལྷ་དབྱར་གསོལ་ལ་ཡ་འགྲོ་ཡག་ད་ག་ནང་བཞིན་གྱི་རྒྱུན་ལྡན་གྱི་ཉིན་རེའི་ཆོས་བྱེད་ཀྱི་ལས་སྒོ་ཁག་ལ་ཡ་ཞུགས་ཡག་བར་སྐོར་ནང་དུ་བར་སྐོར་ཡ་རྒྱབ་ཡག་ཨ་ནི་གཙུག་ལག་ཁང་དང་སེ་འབྲས་དགའ་གསུམ་ཡ་འདུག་བྱས་བྱས་འདི། ག་སོགས་རེད་ད། ཕྱག་མཆོད་འབུལ་བྱེད་ཡག་ལས་ཀའི་ནང་ལོགས་ལ་ཡང་ཞེ་པོ་ཅིག་ཧུར་བརྩོན་འདུག་ཟེར་བྱས་བཤད་བསྡད་ཀྱི་འདུག་བ། འོ་དེ་བྱེད་དུས་ཀ་ནས་ཨ་ནི་ཁ་ཅིག་གིས་ཟེར་ཡག་ལ་ཡ་ད་ཁོ་རང་འདུག་སེ་ཧུར་བརྩོན་ཅན་དེ་འདྲ་རེད། དེ་ལས་ཡིན་ནའི་ལས་ད་ད་ལྟ་འདུག་སེ་བྱས་སྔོན་མ་བྱས་པ་ལ་ཡ་འགྱོད་བཤགས་བྱས་བྱས་ད་ལྟ་ཉིན་ལྟར་རེ་བཞིན་འདུག་སེ་བྱས་གླིང་སྐོར་ལ་འགྲོ་ཡག་ལ་སོགས་པ་བྱེད་ཀྱི་འདུག་ཟེར་བྱས་བཤད་མཁན་འདུག་དེ་ལས་ད་དགོད་བྲོ་བོ་ར་བོ་ཅིག་ལ་ཡ་ཨ་ནི་ད་ད་ལྟ་ཁོ་རང་ཚེ་ནས་ཟིན་མི་འདུག་ཨ། ཚེ་ཟིན་མི་འདུག་ད་དེ་བཤད་དུས་ཀ་ནས་2006་7་གི་སྐབས་ལ་ཡ་རེད། དེ་དུས་ཁོ་རང་གྲོངས་ཚར་ཤག་ད་དེ་ཁོང་གྲོངས་པ་དེ་ལ་ཡ་འདུག་སེ་བྱས་བྱས་བཤད་སྲོལ་ར་བོ་ཅིག་གི་གཉིས་གསུམ་ཅིག་དེ་འདྲ་ར་བོ་ཐོན་ཡོང་མཁན་ར་བོ་ཞིག་བྱེད་ཀྱི་འདུག་ད་གཅིག་བཤད་སྲོལ་གཅིག་ལ་ཡ་འདུག་སེ་བྱས་བྱས་ཁོ་རང་དེ་ཁོང་ལ་ཡ་འདུག་སེ་བྱས་ཡག་ཅིག་ལ་ཡ་འཁྲུངས་ལྷ་དབྱར་གསོལ་ལ་ཡ་ཕྱིན་བྱས་དགོན་པའི་དབུ་རྩེ་སྒང་ལ་ཡ་བསང་བཏང་ག་ཕྱིན། ད་དགོན་པའི་དབུ་རྩེ་ལ་ཡ་བསང་བཏང་དུས་ཀ་ནས་ཁྲི་ནག་ཁོང་སྔ་པོ་ཞེ་པོ་ཞིག་འགྲོ་དགོས་རེད། འོ་འདི་འདྲ་བྱས་བྱས་ད་ལྟ་དགོན་པའི་དབུ་རྩེ་ནས་ཡར་བསང་བཏང་ག་འགྲོ་དུས་ཀ་ནས་ཧོབ་རྒྱག་གོབ་རྒྱག་རིགས་ཅིག་ལ་ཡ་འདུག་སེ་བྱས་བྱས་རི་འཛེགས་བྱས་འགྲོ་གི་ཡོད་རེད་པ། འོ་འདི་བྱེད་དུས་རྐང་པའི་འོག་ནས་འདབ་ཚོགས་ཅིག་འབར་རིལ་ཤོར་བྱས་ཁོང་རི་ནས་ཀ་ནས་མར་ཟག་བྱས། འདུག་སེ་བྱས་བྱས་རྐང་པ་ལག་པ་ལ་ཡ་སྐྱོན་ཤོར་ཤག་བྱས་བྱས་ད་རྐང་པ་ཆག་བྱས་ལས་པ་རེད་ཟེར་ཡག་གི་སྐད་ཆ་ཅིག་བཤད་མཁན་འདུག་ད་དེ་ག་པར་ཡིན་འགྲོ་མིན་འགྲོ་ཧ་གོ་གི་མ་རེད་པ། ད་ཡིན་ནའི་ལས་དགོད་བྲོ་ཤོས་རེད་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་འོ་དེའི་སྐྱོན་རྐྱེན་ག་རེ་བ་དེ་འོ་དེ་ནས་བྱུང་བྱས་ཁོ་རང་ཉག་ལ་ཡོང་ཚོད་ཡོང་ཚོད་རེད་ཅིག་ལ་ཡ་ད། རྐང་པའི་ན་ཚ་འདི་འདུག་སེ་བྱས་བྱས་རྐྱེན་ག་རེ་འདི་བྱས་བྱས་ཨ་ནི་རྨ་བཟོ་དུས་ཀ་ནས་ཁྲག་གི་ནང་ལོགས་ལ་ཡ་ཕྱི་ལོགས་ཀྱི་བཙོག་པ་འདི་འདྲས་ཞུགས་བྱས་ཨ་ནི་འོ་འདུག་སེ་བྱས་བྱས་ག་ལེ་ག་ལེ་བྱས་བྱས་དུས་ཚོད་རིང་པོ་རང་མ་ཕྱིན་པ་བྱས་བྱས་ཨ་ནི་ཧོབ་རྒྱག་གོབ་རྒྱག་ཅིག་ལ་ཡ་འདུག་སེ་བྱས་བྱས་ཁོང་འདུག་སེ་མེད་པ་བྱས་པ་རེད་ཟེར་གྱི་འདུག་ད་ཞིབ་ཕྲ་འདུག་ཨ། འོ་འདི་བྱེད་དུས་ཀ་ནས་ཡང་འབའ་བ་ཨུ་ཡོན་ལྷན་ཁང་གི་མི་མང་མང་པོ་ཅིག་གིས་ད། ཁོང་ཤི་ཡ་དེ་ལས་རྒྱུ་འབྲས་འཁོར་བ་རེད། གང་ཡིན་ཟེར་ན་སྔོན་མ་ཧུར་བརྩོན་ཆེན་པོ་ཞེ་པོ་བྱས་ཙང་ཨ་ནི་ན་ཚ་འདི་ཡ་ཧུར་བརྩོན་ཅན་གྱི་ན་ཚ་རེད། འོ་དེ་སོང་ཙང་ཁོང་ཡ་ལས་རྒྱུ་འབྲས་འཁོར་བ་རེད་ཅེས་བྱས་བཤད་དེ་ངས་དེ་འདྲའི་རུབ་ཀྱི་འདུག་འོ་དེ་ཡིན་དུས་ཀ་ནས་ད་མདོར་བསྡུས་ནས་བཤད་ན་འདུག་སེ་བྱས་བྱས། ཁོ་རང་ད་ལྟའི་དུས་སྐབས་ལ་ཡང་འདུག་སེ་བྱས་བྱས་ཕལ་ཆེར་ད་གསོན་པོ་བསྡད་ཡོད་ས་མ་རེད། ཨ་ནི་དེ་ནས་ད་འདུག་སེ་བྱས་ཧུར་བརྩོན་ཅན་མི་ཨང་གསུམ་པ་དེ་འདུག་སེ་བྱས་བྱས་རྒྱབ་ལོགས་དེ་ཡང་པར་གྱི་རྒྱབ་ལོགས་དེ་ཡང་མི་གཅིག་བྲེལ་བ་ཚ་པོ་ཞེ་པོ་བྱས་བྱས་ཕར་བུད་མེད་ཀྱི་ངོས་ལ་ཡང་ཁ་ཕྱོགས་བྱས་འགྲོ་བསྡད་མཁན་ཅིག་འདུག་ཨ། འོ་ཁོང་འདུག་སེ་བྱས་བྱས། རབ་གསལ་ཨུ་ཡོན་ལྷན་ཁང་གི་འདུག་སེ་བྱས་བྱས་འགོ་ཁྲིད་རེད། ཁོང་གི་མིང་ལ་ཡང་བཀྲ་ཤིས་ཚེ་རིང་ལགས་ཟེར་གྱི་ཡོད་ས་རེད། ད་ཁོ་རང་འདུག་སེ་བྱས་བྱས་དང་པོའི་ལོ་རྒྱུས་རེད་དེ་བྱས་ན་ནི་ཁོ་རང་ཏོག་ཙམ་དགོད་བྲོ་པོ་ར་བོ་ཅིག་འདུག་གང་ཡིན་ཟེར་ན་སྤྱིར་བཏང་ཁོ་རང་མི་ལྷུག་པོ་ཡོད་པ་རེད་ཅིག་དང་ཞི་འཇམ་པོ་ཡོད་དེ་མགྱོགས་ཀྱི་ཅིག་དེ་འདྲའི་གདེང་འཇོག་བྱས་བསྡད་མཁན་ར་བོ་མང་པོ་ཡོད་རེད། ད་ཡིན་ནའི་ལས་ཅིག་ཁ་སོར་ད་རྙིང་པ་བཞི་གཏོར་ཡ་ད་རིག་གནས་གསར་བརྗེའི་སྐབས་ལ་ཡ་ལྷག་པར་དུ་འདུག་སེ་བྱས་ལྷ་འདྲེ་གདོན་བགེགས་ལ་ཡ་རྡུང་རྡེག་བཏང་ཡ་གི་ལས་འགུལ་དེའི་ནང་ལོགས་ལ་ཡ་ཞེ་པོ་ཅིག་གི་ཧུར་ཐག་མཉམ་ཞུགས་བྱས་པ་དང་མི་གཞན་དག་ཚོས་ཟེར་ཡག་ལ་ཡ་བྱས་པ་ཡིན་ན་ཁོང་གི་བཟོ་འདྲ་ར་བོ་འདི་ཚོའི་གྲས་ཀ་འདུག་སེ་བྱས་བྱས་སོ་སོས་སོ་སོ་ད་ཁྲིའི་སྒང་ཡ་བསྐྱལ་ཐུབ་པ་རེད་ཅིག་དང་སོ་སོས་སོ་སོ་འདུག་སེ་བྱས་བྱས་ ཧུར་བརྩོན་བྱས་ནས་འཛུལ་ཞུགས་བྱས་པ་མ་གཏོགས་མི་གཞན་དག་གིས་འདུག་སེ་རྒྱབ་ལོགས་ནས་ཕལ་ཆེར་བཀོད་སྒྲིག་བཏང་མཁན་རེ་བོ་བྱུང་ཨ་ཡོད་ཟེར་མཁན་རེ་བོ་དེ་འདྲས་བཤད་མཁན་འདུག་འོ་དེ་ཡིན་དུས་ག་ནས་ད་ཆབ་སྲིད་ཀྱི་ལས་འགུལ་རིགས་འདྲ་མ་འདྲ་མང་པོ་ཅིག་གི་ནང་ལོགས་ལ་ཡ་ཧུར་བརྩོན་ཅན་རིགས་འདྲ་མ་འདྲ་མང་པོ་ཞེ་པོ་ཐོན་ཡོང་གི་ཡོད་རེད། འོ་དེ་བྱེད་དུས་ཁོང་ཡང་སྐབས་དེ་དུས་ག་ནས་ཀྱི་ཅིག་ག་སོ་རེད། ལྷ་འདྲེ་གདོན་གྱི་འཐབ་རྩོད་བཏང་བའི་སྐབས་ལ་གི་དེ་འདྲའི་གསར་དུ་ཐོན་པའི་ཧུར་བརྩོན་ཅན་གྱི་མི་སྣའི་ཁོངས་ཅིག་རེད་ཤག་གང་ཡིན་ཟེར་ན་ད་ང་ཚོས་དེ་གོང་ལ་ཡང་ཞུས་གྲུབ་པ་རེད། འདུག་སེ་རིགས་མ་འདྲ་བའི་ཧུར་བརྩོན་ཅན་ཟེར་བྱས། ད་ཧུར་བརྩོན་ཅན་ཁག་ཅིག་སོ་སོའི་དམིགས་ཡུལ་དང་སོ་སོའི་རྒྱབ་ལྗོངས་དང་སོ་སོའི་རྒྱུ་མཚན་ངེས་གཏན་ཅིག་ལ་ཡང་བཞག་བྱས་ཧུར་བརྩོན་ཅན་གྱི་ལས་ཀ་བྱས་བསྡད་མཁན་ཡོད་རེད་ལ། སྐུལ་སློང་བྱས་བསྡད་མཁན་ཡོད་རེད། ཡང་ཁག་ཅིག་འདུག་སེ་སྐབས་འཕྲལ་སྐབས་འཕྲལ་གྱི་སྟེས་དབང་གི་ངང་ནས་ད་ཚུད་བྱས་ཧུར་བརྩོན་གྱིས་བྱས་བསྡད་མཁན་ཡོད་རེད། ད་ཁག་ཅིག་ཡང་སྐབས་འཕྲལ་སྐབས་འཕྲལ་གྱི་ཅིག་གི་དཔལ་འབྱོར་གྱི་ཅིག་ཁེ་ཕན་དང་ཆབ་སྲིད་ཀྱི་གོ་གནས་ཀྱི་ཁེ་ཕན་ལ་སོགས་པ་ལ་ཡང་བལྟས་བྱས་ཧུར་བརྩོན་བྱས་བསྡད་མཁན་ཡོད་རེད། འོ་དེ་ཡིན་དུས་ག་ནས་ད་བཀྲ་ཤིས་ཚེ་རིང་ལགས་ཀྱི་གསོལ་འདེབས་རེད། དེ་ཚོ་ཕལ་ཆེར་འདུག་སེ་སྐབས་འཕྲལ་སྐབས་འཕྲལ་སྟེས་དབང་གི་ཐོག་ནས་འདུག་སེ་ཚུད་བསྡད་པའི་ཧུར་བརྩོན་ཅན་གྱི་མིའི་གྲས་ཁ་ཅིག་ཡིན་ས་རེད་ཤག་གང་ཡིན་ཟེར་ན་གོང་ལ་ཡང་ཞུས་པ་ཡིན། ཁོ་རང་རང་གི་དངོས་ཡོད་ཀྱི་ད་ཅིག་གི་སྐྱེ་ཁུངས་ར་བོ་དེ་ཚོ་ད་རྒྱུན་ལྡན་གྱི་ད་རིག་གནས་གསར་བརྗེའི་གོང་གི་གནས་སྟངས་ར་དེ་བལྟས་པ་ཡིན་ན་ཏོག་ཙམ་མི་ག་སོ་རེད། དེ་འདྲའི་བབ་ཆགས་པོ་ར་བོ་ཏོག་ཙམ་ཡོད་མགྱོགས་ཀྱི་གྲས་ཁ་རེད་ཤག་གང་ཡིན་ཟེར་ན་ཁོ་རང་གི་ནང་དེ་ལག་ཤེས་ཡོད་པའི་མི་ཚང་དེ་འདྲའི་ཅིག་ལ་ཡ་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་ཁོང་གི་གཟིམ་ཁང་འདིའི་ནང་ལོགས་ནས་ད་ལྟ་ང་རང་ཚོ་བོད་ལུགས་ཀྱི་ཧང་གོག་ཟོམ་པ་ར་བོ་དང་དགེ་འདུན་པའི་ཞབས་ཆག་རིགས་འདྲ་མིན་བཟོ་ཡག་དང་ཞྭ་མོ་བཟོ་ཡག་དང་དེ་འདྲས་ཀྱི་ལག་ཤེས་བྱས་བསྡད་མཁན་གྱི་མི་རྒྱུད་ཅིག་རེད། ཡིན་ནའི་ལས་ད་འདུག་སེ་ཁོ་རང་འདུག་སེ་སྐབས་དེ་དུས་ཧུར་བརྩོན་ཆེན་པོ་ཞིག་བྱས་པ་ལ་ཡ་བརྟེན་བྱས་ཨ་ནི་མུ་མཐུད་ནས་འདུག་སེ་བྱས་བྱས་ཁོ་རང་ག་སོ་རེད། ཨུ་ཡོན་ལྷན་ཁང་གི་རབ་གསལ་ཨུ་ཡོན་ལྷན་ཁང་གི་འདུག་སེ་འགོ་ཁྲིད་ཀྱི་དཔོན་གནས་ལ་ཡ་སླེབས་འདུག་ཨ། སླེབས་པ་རེད། ད་ཡིན་ནའི་ལས་འདུག་སེ་བྱས་བྱས་1900ཕལ་ཆེར་82གི་ལོའི་ནང་ལོགས་ནས་བྱས་དཔལ་འབྱོར་ཡར་རྒྱས་ཚུགས་པའི་སྐབས་དེ་ཡ་ཡང་ཁོང་མུ་མཐུད་ནས་འདུག་སེ་བྱས་བྱས་ད་བ་གོ་འདི་རབ་གསལ་ཨུ་ཡོན་ལྷན་ཁང་གི་འགོ་ཁྲིད་བྱེད་ཀྱི་བྱེད་ཀྱི་ཨ་ནི་འདུག་སེ་མུ་མཐུད་ནས་ཧང་གོག་བཟོ་ཡག་དང་རྩ་གདན་བཟོ་ཡག་གི་ལས་ཀ་དེ་ཚོ་མུ་མཐུད་ནས་འདུག་སེ་བྱེད་མྱོང་འདུག་འོ་དེ་ཡིན་དུས་ག་ནས་ད་སྟེས་དབང་གི་ཐོག་ནས་ཐོན་བསྡད་པའི་ཧུར་བརྩོན་ཅན་ཁོང་གི་ངོས་ནས་ཆ་རེ་ཅིག་བཞག་པ་ཡིན་ན། ད་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་དགོད་བྲོ་བོ་ར་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་དཔེར་ན་1982གི་ལོ་ལ་ཡ་ང་རང་ཚོའི་ལྷ་སའི་བོད་རང་སྐྱོང་ལྗོངས་ཟེར་མཁན་དེ་སྒྲིག་འཛུགས་བྱས་པའི་གྲངས་ཉུང་མི་རིགས་རྒྱལ་སྟོན་དུས་ཆེན་ལ་ཡ་ད་ཟླ་བ་10པའི་ཚེས་པ་1ལ་ཡ་རྒྱ་ནག་ལ་ཡ་ཚོགས་ཀྱི་ཡོད་རེད་པ། རྒྱལ་སྟོན་དུས་ཆེན་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་མཁན་གྱི་ལྟ་སྐོར་ཚོགས་པ་དེ་འདྲས་རྒྱ་ནག་ལ་མར་བཏང་ཡག་གི་གོམས་གཤིས་ཅིག་ཡོད་རེད། ལོ་ལྔ་ཚན་རེ་རེའི་ནང་ལ་ཡིན་ན་འདྲ། བཅུ་ཚན་རེ་རེའི་ནང་ལ་ཡིན་ན་འདྲ། འོ་དེ་ཡིན་དུས་ག་ནས་1982ལོའི་རྒྱ་ནག་གི་ལྟ་སྐོར་ཚོགས་པ་དེའི་ནང་ལོགས་ལ་ཡ་གྲོང་མི་ཨུ་ཡོན་ལྷན་ཁང་རིགས་མི་འདྲ་བ་དང་དགོན་སྡེ་རིགས་མི་འདྲ་བ་ལ་སོགས་པའི་འགོ་ཁྲིད་དང་དོ་དམ་བྱེད་མཁན་གྱི་མིའི་ལྟ་སྐོར་གྱི་ཚོགས་པ་དེའི་ནང་ལ་ཡ་ཡང་བཀྲ་ཤིས་ཚེ་རིང་ལགས་ཁོ་རང་འདུག་ཚུད་བྱས་རྒྱ་ནག་ལ་ཡང་འདུག་བྱས་ལྟ་སྐོར་འགྲོ་ཡག་གི་གོ་སྐབས་བྱུང་ཤག་འོ་དེ་ཡིན་དུས་ག་ནས་གོ་སྐབས་འདིའི་བཟོ་འདྲ་ར་བོ་འདི་འདྲས་རག་མཁན་གྱི་བོད་མི་གཅིག་ངོས་ནས་ཆ་བཞག་པ་ཡིན་ན། ཨ་ནི་འདུག་སེ་བྱས་ད་རྒྱ་གུང་ཁྲན་ལ་ཡ་གུང་ཁྲན་ཚོགས་པ་ལ་ཡ་ཡིད་ཆེས་ཞེ་པོ་ཡོད་བསྡད་པ་རེད་ཅིག་དང་ཧུར་བརྩོན་ཞེ་པོ་ཡོད་བསྡད་པ་རེད་ཅིག་གི་རྣམ་པ་ཅིག་འདུག་སེ་རང་བཞིན་གྱིས་ཚུད་བསྡད་ཀྱི་ཡོད་དུས་ཀ་ནས་ཨ་ནི་བཀྲ་ཤིས་ཚེ་རིང་ལགས་ཁོ་རང་ཡང་འོ་ད་མི་དེ་ཚོའི་གྲས་ཁ་ལ་ཡང་འདུག་སེ་བྱས་བྱས་ཚུད་བསྡད་རྒྱུ་འདི་རེད་ཤག་ད་ཡིན་ན་ལས་ཡང་ཕྱོགས་གཅིག་ནས་ཉིན་རེ་ཉིན་རེ་འཚོ་བའི་ནང་ལོགས་ནས་འདུག་སེ་བལྟས་བསྡད་དུས་ཀ་ནས་ཡང་ཁོ་རང་འདུག་སེ་བྱས་ཅིག་ བོད་ལ་ཡ་ལྷ་སར་བསྡད་བསྡད་དུས་ག་ནས་མངའ་ཁོངས་ཀྱི་ཅིག་ཆོས་བྱེད་ཀྱི་ལས་ཀ་དེ་ཚོའི་རིགས་འདྲ་མ་འདྲ་བྱེད་ཡ་ལ་ཧུར་བརྩོན་ཡོད་པ། བོད་ཀྱི་སྲོལ་རྒྱུན་གྱི་ལག་ཤེས་བཟོ་ལས་ལ་བསམ་བློ་བཏང་ཐུབ་མཁན། འོ་དེ་འདྲས་ཅིག་ཡིན་བསྡད་དུས་ག་ནས་ཨ་ནི་ཅིག་ག་ཚོད་རེད། དད་ལྡན་པའི་བོད་མི་དད་པ་ཡོད་བསྡད་པའི་མིའི་ཁོངས་ལ་ཚུད་འགྲོ་གི་ཡོད་ས་རེད། ད་ཡིན་ནའི་ལས་དགོད་བྲོ་པོ་རོབ་ཅིག་ལ་ཡ་ཁོང་ཐེངས་གཅིག་ཅིག་ཅིག་འདུག་བྱས་བྱས། ད་དེ་82ཀྱི་གཞུག་གུ་ཡིན་གྱི་རེད་བ། ཁོང་འདུག་བྱས་བྱས་ཕར་གླིང་སྐོར་ལ་ཡ་ཕྱིན་པའི་ལམ་ཁ་ཅིག་ལ་ཡ་སླེབས་བསྡད་དུས་ག་ནས་འགྲུལ་པ་ཡར་མར་སྐྱེལ་མཁན་གྱི་དེ་འདྲའི་མོ་ཊ་ཆེན་པོ་ཅིག་གིས་བརྫིས་བྱས་བརྡབ་སྐྱོན་རབ་བྱུང་བྱས་ཁོ་རང་འོ་འདུག་བྱས་བྱས་ད་འདས་གྲོངས་ཡར་ཕྱིན་ཤག་འོ་དེ་འདུག་བྱས་བྱས་བཀྲ་ཤིས་ཚེ་རིང་ལགས་ཀྱི་ལོ་རྒྱུས་དེ་བྱས། ཨ་ནི་མི་བཞི་པ་དེ་ད་ད་ལྟ་དེ་ཁ་པར་ཆེན་པོ་སྐད་གྲགས་ཆེན་པོ་བཞི་འདུག་ཨ། འོ་དེའི་མདུན་ལ་ཡ་ཨ་ནི་སྐད་ཆ་བཤད་བྱས་འཐབ་འཛིང་བཏང་བྱས་བསྡད་པའི་བུད་མེད་ཁོང་རབ་གསལ་ཨུ་ཡོན་ལྷན་ཁང་གི་ཧུར་བརྩོན་ཅན་གྱི་མི་གཅིག་གི་གྲས་ཁ་ལ་ཡ་ཚུད་བསྡད་ཀྱི་འདུག་འོ་དེ་ཡིན་བསྡད་དུས་ག་ནས་ཡང་ད་ཁོང་གི་ལོ་རྒྱུས་དེ་ལ་ཡ་མི་ཚོས་ཅིག་འགྲེལ་བཤད་རྒྱག་སྟངས་རིགས་མ་འདྲ་མང་པོ་ཞེ་པོ་ཞིག་རྒྱག་གི་འདུག་གང་ཡིན་ཟེར་ན་ཁོང་དེ་རིང་དེ་ཡ་བསམ་ཕོ་ལ་ཡ་འདུག་བྱས་འཐབ་འཛིང་བཏང་ག་ཡོང་པ་དེ་ལ་ཡ་ད་ཅིག་འཁོན་ལན་སློག་ག་ཡོང་པ་རེད་བྱས་བྱས་བཤད་བསྡད་མཁན་དེ་འདྲ་འདུག་གང་ཡིན་ཟེར་ན་ཁོང་སྔ་མ་ཅིག་རིག་གནས་གསར་བརྗེའི་གོང་ལ་ཡ་འདུག་བྱས་བྱས་བསམ་ཕོའི་གཟིམ་ཤག་གི་གཡས་གཡོན་ལ་ཡ་ལས་ཀ་བྱས་བྱས་བསྡད་མཁན་ཡིན་ས་རེད། བྲན་དེ་བྲན་གཡོག་ར་བོ་དེ་འདྲ་ད་རེད་མི་འདུག་ཅིག་འདུག་བྱས་ནང་གཡོག་གི་བཟོ་འདྲ་ར་བོ་ཡིན་ས་རེད། འོ་དེ་བྱེད་དུས་ག་ནས་ཁོང་འདུག་བྱས་བསམ་ཕོ་ལ་ཡ་ཞེ་པོ་དགའ་པོ་ཡོད་རེད་ཟེར་གྱི་འདུག་འོ་དེ་ཡིན་ནའི་ལས་ད་འདུག་བྱས་བྱས་ཀྱི་ད་ཕོ་མོའི་བརྩེ་བ་ཟེར་ན་མི་འདུག་ཕོ་མོའི་འབྲེལ་བ་ཟེར་ན་མི་འདུག་འོ་དེ་འདྲས་ཀྱི་སྒང་ལ་ཡ་ཐུག་ཡོང་དུས་ག་ནས་ཨ་ནི་ཕལ་ཆེར་སྐབས་དེ་དུས་ད་བསམ་ཕོ་གིས་ཀྱི་ཡ་མ་བྱས་པའི་བཟོ་འདྲ་ར་བོ་བྱུང་བ་རེད། འོ་དེ་བྱེད་དུས་ག་ནས་ཨ་ནི་ད་རེས་ཆེད་མངགས་འདུག་བྱས་བསམ་ཕོ་ལ་ཡ་འཐབ་འཛིང་བཏང་ག་ཡོང་དུས་ཧུར་བརྩོན་བྱས་བྱས་ཐོན་ཡོང་ཡ་དེ་འཁོན་ལན་སློག་ག་ཡོང་བ་རེད་ཟེར་བྱས་བཤད་བསྡད་མཁན་ར་བོ་དེ་འདྲས་འདུག་འོ་དེ་ཡིན་དུས་ག་ནས་ད་འདི་འདྲས་ཀྱི་བཟོ་འདྲ་ར་བོ་དེ་འདྲས་སྐབས་རེ་སྐབས་རེ་ལ་ཡ་ཐོན་ཡོང་པའི་ཧུར་བརྩོན་ཅན་འདི་ཚོའི་གྲས་ཁ་གི་ད་རྒྱབ་ལྗོངས་ཀྱི་ལོ་རྒྱུས་རེད་དེ་རིགས་འདྲ་མ་འདྲ་མང་པོ་ཞེ་པོ་ཡོད་རེད། ད་ཡིན་ནའི་ལས་ད་གོང་དུ་བཤད་པའི་ལོ་རྒྱུས་འདི་འདུག་བྱས་དངོས་བྱུང་ཡིན་དང་མིན་དེ་ང་རང་ཚོ་སུ་གཅིག་གིས་འདི་འདྲས་བྱས་བྱས་ཐག་ཆོད་བྱས་བཤད་ཐུབ་ཀྱི་མ་རེད། ཡིན་ནའི་ལས་ཁོ་རང་འདུག་བྱས་བྱས་རབ་གསལ་ཨུ་ཡོན་ལྷན་ཁང་གི་ནང་ལོགས་ནས་བཤད་ན་ཁོ་རང་འདུག་སེ་ཏོག་ཙམ་ཧུར་བརྩོན་ཆེན་པོ་ཞེ་པོ་ཡོད་བསྡད་པའི་བུད་མེད་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་གྱི་འདུག་མ་གཏོགས་པའི་དེ་མིན་ཁོང་གི་སྐོར་ལ་ཡ་ཞེ་པོ་ཅིག་གི་ཞིབ་ཚགས་པོ་དང་དེ་འདྲས་ཕལ་ཆེར་བཤད་ཐུབ་མཁན་ཅིག་ཡོད་ས་མ་རེད། ལ་མ་ཟད་པའི་ཚེ་རིང་འོད་ཟེར་ལགས་ཀྱིས་ཕྱག་དེབ་ཀྱི་འོག་དེ་ཡ་བྲིས་ཤག་གང་ཡིན་ཟེར་ན་བུད་མེད་འདི་ལ་ཡ་གནས་སྟངས་འདི་ཡ་མཚན་ཅིག་ཡོད་པ་རེད་ཤག་གང་ཡིན་ཟེར་ན་ཁོ་རང་གི་ཕྱག་དེབ་གསར་བརྗེ་ཟེར་བའི་ཕྱག་དེབ་འདི་ལྗགས་རྩོམ་གནང་པའི་སྐབས་ལ་ཡ་བུད་མེད་འདིའི་པར་དེ་གསལ་པོ་ཞེ་པོ་འདུག་འོ་དེ་སོང་ཙང་ཁོང་ཅིག་ཐུག་རོགས་བྱས་ན་བསམ་བྱས་འདུག་བྱས་བྱས་རབ་གསལ་ཨུ་ཡོན་ལྷན་ཁང་གི་གཡས་གཡོན་ལ་ཡ་ཞེ་པོ་ཕྱིན་པ་ཡིན། དེ་ལས་མི་མང་པོ་ཅིག་གིས་བུད་མེད་དེའི་སྐོར་ལ་ཡ་ལོ་རྒྱུས་གསལ་པོ་འགྲེལ་བཤད་རྒྱབ་ཐུབ་མཁན་མི་འདུག་བྲིས་ཤག་འོ་དེ་བྱེད་དུས་ག་ནས་ད་བུད་མེད་ཁོང་གི་བཟོ་འདྲ་ར་བོ་འདི་ཚོ་འདུག་བྱས་སྐབས་འཕྲལ་སྐབས་འཕྲལ་ལ་ཡ་ཐོན་ཡོང་པའི་ཧུར་བརྩོན་ཅན་གྱི་མི་སྣའི་ཁོངས་ཅིག་ཆགས་ཀྱི་མེད་འགྲོ་བསམ་བསམ་ར་བོ་ཞིག་འདུག་འོ་དེ་དེ་འདྲའི་ར་བོ་ཅིག་རེད་ཤག་ཨ་ནི་ད་ངས་གང་དེ་ཡ་འདུག་བྱས་པར་གཉིས་ཅིག་ཕུལ་བཞག་ཡོད། ད་པར་དང་པོ་དེ་སུ་རེད་ཟེར་ན། བོད་ཀྱི་ད་ལོ་རབས་40དང་50འི་ནང་ལོགས་ལ་ཡང་ཡོད་པའི་ཨ་ནི་རིམ་བཞིའི་གོ་གནས་ཡོད་པའི་ལྷ་སའི་མི་དཔོན་ཚ་ཏི་ཚེ་དབང་རྡོ་རྗེ་ཟེར་མཁན་དེ་རེད། པར་ཨང་གང་གི་ཨང་དང་པོ་དེ། པར་ཨང་གཉིས་པ་དེ་ལྷ་སའི་ནང་ལོགས་ལ་ཡང་ཡོད་པའི་སྐུ་ངོ་སྲས་ཆུང་དབང་འདུས་རིན་ཆེན་ལགས་ཀྱི་སྐུ་པར་རེད། འོ་དེ་ཡིན་དུས་ག་ནས་ངས་དེ་རིང་དེ་འདུག་སེ་བྱས་པར་དེ་གཉིས་གཉིས་བཏང་ཡག་དེ་ག་རེ་ཡིན་པ་ཟེར་ན། ད་འདུག་སེ་བྱས་ད་གའི་གཞུག་གུའི་བདུན་ཕྲག་དེ་ཡ་འདུག་སེ་བྱས་ལྷ་སའི་མི་དཔོན་ཚ་ཏི་ཚེ་དབང་རྡོ་རྗེ་དང་སྐུ་ངོ་སྲས་ཆུང་དབང་འདུས་རིན་ཆེན་ལགས་ཀྱི་ལོ་རྒྱུས་དེ་གཉིས་གཉིས་ད་རགས་པ་རགས་པ་ཅིག་གི་ཐོག་ནས་ད་གའི་གཞུག་གུའི་བདུན་ཕྲག་དེ་ཡ་འདུག་སེ་བྱས་ འགྲེལ་བཤད་ཅིག་ཞུས་ན་བསམ་བསམ་ར་ཞིག་བྱུང་སོང་། འོ་དེ་བྱེད་དུས་ད་རེས་ངས་ཕལ་ཆེར་དེ་འདྲས་ཅིག་བཞག་བཞག་ན། གང་ཡིན་ཟེར་ན་ད་ང་རང་ཚོ་བོད་དོན་ལས་འགུལ་ཁང་ནང་ལ་ཡ་ཁ་སང་རང་ཉི་མ་གཅིག་གཉིས་ཅིག་གི་གོང་དང་རང་ལ་ཡ་འདུག་སེ་བྱས་བྱས་ང་ཚོའི་སྐུ་མགྲོན་ཕེབས་པ་རེད་པ། ཁ་སང་། འོ་དེ་ཡིན་དུས་ག་ནས་ལྷན་རྒྱས་ཚོ་ལ་ཡང་འདུག་སེ་བྱས་བྱས་གསན་ཡག་གི་གསུང་སྒམ་དང་དེ་ཚོ་མང་པོ་ཞེ་པོ་ཅིག་ཡོད་བསྡད་དུས་ག་ནས་ཡང་གསན་ཡག་ལ་ཡ་ཏོག་ཙམ་སྐུ་ངལ་འཕྲད་ཀྱི་རེད། འོ་དེ་བྱེད་དུས་ག་ནས་ཨ་ནི་ད་རེས་ངས་དེ་འདྲའི་ར་ཅིག་ཡ་བཞག་བཞག་ན་བསམ་བསམ་ར་ཞིག་དྲན་སོང་། ལ་མ་ཟད་པའི་ཨ་ནི་ད་གའི་གཞུག་གུའི་བདུན་ཕྲག་གི་ད་བརྗོད་བྱ་འདི་ངས་ལྷན་རྒྱས་ཚོ་ལ་ཕུལ་བཞག་ཡོད། འོ་དེ་ཡིན་དུས་ག་ནས་ད་གའི་གཞུག་གུའི་བདུན་ཕྲག་གི་བརྗོད་བྱ་འདི་ལ་ཡ་གཞིགས་པའི་ཡང་ལྷན་རྒྱས་ཚོའི་ཐུགས་སྣང་ཡོད་པ་ཡིན་ན། བདུན་ཕྲག་གཅིག་འདིའི་རིང་གོ་འདུག་སེ་བྱས་ཕྱག་དེབ་གཟིགས་ཡ་དང་། མི་སྣ་འདི་གཉིས་གཉིས་ཀྱི་ལོ་རྒྱུས་ལ་ཡ་རྒྱུས་མངའ་གནང་ཡ་ལ་སོགས་པའི་དེ་འདྲ་བྱས་གོ་སྐབས་ཅིག་ཡོད་རེད། འོ་དེ་ཡིན་དུས་འདི་འདུག་སེ་ཕུལ་བཞག་པ་ཡིན། འདི་གཅིག་བྱས། ཨ་ནི་གཉིས་པ་འདི་ད་ང་ཚོ་སྔ་རྒྱུན་གཞི་བཞག་རང་བྱས། ངས་ད་རེས་བཤད་བཞག་པའི་སྐད་ཆ་འདིའི་ནང་ལོགས་ལ་ཡ་ད་ལྷན་རྒྱས་ཚོ་ལ་ཡ་འདི་ན་མཁྱེན་པ་རྒྱས་པའི་རྒན་ལགས་མང་པོ་ཞིག་བཞུགས་ཡོད་རེད། འོ་དེ་ཡིན་དུས་ག་ནས་ལྷན་རྒྱས་ཚོ་ལ་ཡ་དོགས་འདྲི་རུ་ག་རེ་ཡོད་ན་ལས། ངས་མིང་གང་བཏོན་བྱས་ངས་མིང་བྱང་དེ་བཏོན་བྱས་དེ་ནས་མ་དོགས་འདྲི་ཡོད་པ་ཡིན་ན་དོགས་འདྲི་རྒྱབ་འཇུག་གནང་རོགས་གནང་། བཀའ་སློབ་ཡོད་པ་ཡིན་ན་བཀའ་སློབ་རྒྱབ་འཇུག་གནང་རོགས་གནང་། ད་ག་ནང་བཞིན་གྱི་འདུག་སེ་བྱས་བྱས་ཡང་ངས་ཞུས་བཞག་པ་དེ་གའི་ནང་ལོགས་ལ་ཡ་ཆ་མ་ཚང་པ་རེད། གང་ཡིན་ཟེར་ན་ངས་རགས་པ་རགས་པ་ཞིག་ཐོག་ནས་ཞུས་པ་རེད། ཨ་ནི་གྲ་རྒྱས་རུ་བཏང་གནང་ཡ་ག་རེ་ཡོད་པ་ཡིན་ན་ལས་དེ་ནས་མ་རྒྱབ་འཇུག་ལྷོད་ལྷོད་བྱས་གནང་རོགས་གནང་ཞུ་ཡ་ཡིན།